རིགས་འདི་ཉིད་ཀྱི་སངས་རྒྱས་ཀྱི། སྐུ་གསུང་ཐུགས་རུ་འདུས་པ་ཡི། དང་པོ་སྐུ་ཡི་དང་པོ་སྟེ། ཕྱི་མ། གཉིས་པ་ཡི་ནི་ཕྱི་མ་གཉིས་ཞེས་པའི་གཞུང་དུ་དགོངས་པ་མ་འགྲུབ་པའི་ཕྱིར། ད་མ་འགྲུབ། ད་རྗེས་འཇུག་གི་རིགས་དང་རང་བཞིན་གནས་རིགས་གཉིས་ཏེ། ཨ་ནི་དང་པོ། རྗེས་འཇུག་རང་བཞིན་གནས་རིགས་གནས་གྱུར་པ་ན། ངོ་བོ་ཉིད་སྐུ་དང་། ཤེས་བྱའི་འབྲས་བུ་ཤེས་བྱའི་རིགས་ནི་རྣམ་པ་གཉིས་པ་བྱ་ཟེར་གྱི་ཡོད་དེའི་གོང་དུ། ཐུན་མིན་རང་བཞིན་འདུས་པ་དང་། ཐུན་མིན་རང་བཞིན་འདུས་པ་དང་། ཨ་ནི་ཁྱད་པར་ཡང་དག་གཉིས་པ་བརྗོད། ཡང་དག་སྒྲུབ་པ་ཆོས་ཉིད་དེ་ཟེར་བ། དེ་རེད། ད་རང་རྒྱུད་པའི་ལུགས་ལ་དྲི་མ་མ་སྤངས་པའི་སེམས་ཀྱི་ཆོས་ཉིད་གང་ཞིག་ངོ་བོ་ཉིད་སྐུ་འབྱུང་རུང་སྟེ། རང་བཞིན་གནས་རིགས་མཚན་བཞག་ཡིན་པར་ཐལ། འདོད། ཡིན་ན་དེ་ཡིན་ན། རང་བཞིན་གནས་རིགས་མི་ཆགས་ཡིན་པར་ཐལ། འདོད། ཆགས་ན། མ་ཡིན་པས་མ་ཁྱབ་ཐལ། འདོད། ངོ་བོ་ཉིད་སྐུ་འབྱུང་རུང་མ་ཡིན་པས་ཁྱབ་ཐལ། སངས་རྒྱས་ས་ལ་མ་གྲུབ་པས་ཁྱབ་ཕྱིར། རྟགས་མ་གྲུབ། སངས་རྒྱས་ས་ལ་མ་གྲུབ་པས་ཁྱབ་ཡིན་པར་ཐལ། རང་ཉིད་སྤང་བྱ་ཡིན་པས་ཁྱབ་ཕྱིར། རྟགས་མ་གྲུབ། སྤང་བྱ་ཡིན་པས་ཁྱབ་ཡིན་པར་ཐལ། ཤེས་སྒྲིབ་དང་བཅས་པའི་ཤེས་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཤེས་སྒྲིབ་དང་བཅས་པའི་ཤེས་པ་ཡིན་ན། ཉོན་སྒྲིབ་དང་བཅས་པའི། ཉོན་མོངས་དང་མཚུངས་ལྡན་བཅས་པའི་སེམས་མཚུངས་ལྡན་ལྔ་ལྔ་མཚུངས་ཀྱི་ཡོད་དེ་ནི་ཅིག་ཁོང་ཁྲོ་དྲག་པོ་མངོན་དུ་གྱུར་པའི་གང་ཟག་དེའི་རྒྱུད་ཀྱི་མཚན་གཞི་གི་རྣམ་ཤེས་ལྟ་བུ་དེ་ཆོས་ཅན། ཁོང་ཁྲོ་མ་ཡིན་པར་ཐལ། ཁོང་ཁྲོ་ཅིག་མི་འདུག་ཁོང་ཁྲོ་དང་། མཚན་གཞི་རྣམ་ཤེས་ཅིག་མི་འདུག་ཁོང་ཁྲོ་ཚུལ། སངས་རྒྱས་ས་ལ་འགྲོ་ནི་མ་ཡིན་པའི་ཕྱིར། རྟགས་མ་གྲུབ། མ་ཡིན་པར་ཐལ། མི་འགལ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། མི་འགལ་ནི་སྤང་བྱ་ཡིན་པས་མ་ཁྱབ་ཐལ། འདོད་ལ། མ་ཡིན་པར་ཐལ། ཨ་ནི་ཁྱོད་ངོ་བོ་ཉིད་སྐུ་འབྱུང་རུང་མ་ཡིན་པའི་ཕྱིར། ངོ་བོ་ཉིད་སྐུ་འབྱུང་རུང་ཡིན་པའི་ཕྱིར། རྟགས་མ་གྲུབ། མ་ཡིན་ཏེ། ངོ་བོ་ཉིད་སྐུ་འབྱུང་རུང་མ་ཡིན་པར་ཐལ། དེ་ལྟར་ཁྱོད་ཀྱི་ངོ་བོ་ཉིད་སྐུ། ཁྱོད་ཀྱི་སངས་རྒྱས་ས་ལ་འགྲོ་ཡིན་ན་ཁྱོད་རང་བཞིན་གནས་རིགས་ཆགས་ཀྱི་འདུག་རང་བཞིན་གནས་རིགས་ཆགས་ན་ཁྱོད་ཀྱི་སྟོང་གི་ཆོས་ཅན་དུ་གྱུར་པའི་གི་ནི་སེམས་དེ་ཉིད། ཤེས་པ་དེ་ཉིད་ནི་ཡེ་ཤེས་ཆོས་སྐུ་ཆགས་ཏེ་ཡེ་ཤེས་ཆོས་སྐུ་ཆགས་ཐུབ་ཀྱི་མི་འདུག་ཡེ་ཤེས་ཆོས་སྐུ་འགྲོ་རུང་མ་རེད། བཅས་པའི་ཆོས་ཉིད་ཡིན་པའི་ཕྱིར། དྲི་མ་བཅས་པའི་ཤེས་པའི་ཆོས་ཉིད་རྟགས་མ་གྲུབ། དེ་ཆོས་ཅན། དྲི་མ་དང་བཅས་པའི་ཤེས་པ་མ་ཡིན་པར་ཐལ། ཨ་ནི། དེའི་རྒྱུད་ཀྱི་ཟག་བཅས་ཉེ་བར་ལེན་ཕུང་པོ་ཆོས་ཅན། དེའི་རྒྱུད་ཀྱི་ཟག་བཅས་ཉེ་བར་ལེན། དེའི་རྒྱུད་ཀྱི་ཟག་བཅས་ཉེ་བར་ལེན་ཕུང་པོ་ལྟ་བུ་དེ་ཆོས་ཅན། སྤང་བྱ་ཡིན་ས་ཡིན་པར་ཐལ། འདོད། འགོག་པས་མ་ཁྱབ་ཐལ། འདོད། ཡིན་ན་དེ་ལྟ་བུ་གང་ཟག་ཆོས་ཅན། རང་གི་རིགས་རྒྱུད་ཕྱི་མ་མི་འགོག་ཐལ། འདོད། རང་གི་རིགས་རྒྱུད་ཕྱི་མ་མི་འགོག་ཐལ། མི་འགོག་མི་འགོག་ཡིན་ན་དེ་ཀྱི་གང་ཟག་སྐད་ཅིག་ཕྱི་མ་དེ་ལ། ཐེག་ཆེན་གྱི་སྦྱོར་ལམ་དེ་གི་ཁྱད་ཆོས་དེ་ལ་ཐེག་དམན་གྱི་སྦྱོར་ལམ་ལས་ཁྱད་ཆོས་ལྔ་སྒོ་ནས་ཕར་རེད་ཟེར་བ། ཡོངས་འཛིན་ལྡན་ཚུལ། དམིགས་པ་རྣམ་པ་བརྒྱུད། དམིགས་པ་རྣམ་པ་བརྒྱུད། ཡོངས་འཛིན་ལྡན་ཚུལ། ཟེར་བ། ད་ལྟ་བསྟན་པའི་རྩ་དུ་མེད་བཟོ་དེ། ཤེས་སྒྲིབ་བཟུང་ཚུལ་དེ་ལ་ཡང་ཕར་གཉིས་བཤད་རོགས། བསམ་གཏན་སྤེལ་མ་སྒོམ་པ་ལ་གཟུགས་སུ་ཉེ་རིང་ཆུང་ངུ་འཕོ་བ་དེ་ཆོས་ཅན་ཡ། ཚངས་རིས་སུ་སྐྱེ་བ་ལ་ཡ། བསམ་གཏན་སྤེལ་མ་མྱོང་དགོས་པ་ཡིན་པས། འདོད། དེའི་སྟེང་དུ་མ་བཤད་དུས་སྐབས་སུ་ལས་ཉོན་མོངས་དབང་པོ་ནི། ལས་ཉོན་མོངས་དབང་པོ་གསུམ་གྱི་སྒོ་ནས་ཁྱད་པར་མ་བཤད་ཨ་རེད། རེད། དང་པོ་ནི་ལས་འདི་ལ་ནི་མངོན་པར་གྲུབ་པ་ཙམ་དང་སྐྱེ་གནས་མྱོང་འགྱུར་དུ་ལས་འབྲས་གཞན་ནས་མྱོང་བ་དང་། ལས་སོ། ནི་དབང་པོ་འདི་ལ་དབང་པོ་རྣོ་འབྲིང་རྟུལ་གསུམ། དེ་ནས་གསུམ་པ་འདི་ལ་ག་རེ་ཟེར་ན། ཆུང་འབྲིང་། སྤངས་བྲལ་ཆེ་འབྲིང་ཆུང་གསུམ་ཟེར་རེད། ཚེ་ཕྱི་མ་དང་དེ་ཕན་ཆད་ཀྱི་རྣམ་སྨིན་མྱོང་བ་ལ་ཀུན་ལས་བཏུས་ནས་གསུངས་པ་དང་། དེ་དག་གི་ལས་རྣམས་རྣམ་སྨིན་ངེས་པ་ཡིན་པས་སོ་ཟེར། ཡ། དག་མ་ཡིན་ཐལ། དག་མ་ཡིན་པ་དང་། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་དག་པ་ཉིད་པའི་ལས་འབྲས་གཞན་ནས་མྱོང་བྱེད་ལས་ཡོད་ལོ་གསུངས། ཡོད་རེད་དེ། དེ་ནས་ཀྱི་ཟེར་རོ། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ལས་འབྲས་གཞན་ནས་མྱོང་བྱེད་ལས་དེ། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་དག་པ་མ་ཡིན་པ་དང་། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་རང་འབྲས་རྣམ་སྨིན་སྡུག་བསྔལ་དེ་ཤར་ཡོད། དེ་ཡོད་རེད། དེ་ཤར་ཆོག་རེད། ཤར་ན་ཁྱོད་རང་ཤར་གྱི་མེད་ཟེར་སྡིག་པ་ཟིག་སྐྱོང་བ་ར། ཡ། ཁྱོད་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ཤར་སོང་ན། རང་འབྲས་རྣམ་སྨིན་སྡུག་བསྔལ་དེ། ཡ། མེད་མ་ཆད་ཐལ། འདུག་སེ་མེད་ཆོག་རེད། དེ་ཤར་ཚར་ནས་ཁོ་མེད་དགོས་རེད། ཤར་ཚར་ནས་མེད་དགོས་རོ། མེད། མེད་ན་མྱོང་ཡ་ཡོད་མ་རོ།